བཞུགས་སྒར་དུ་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་སྦྲགས། བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གནང་སོང་། དེ་ཡང་དེ་རིང་གི་ཉིན་མོ་དེ་བཞིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་གསལ་བསྒྲགས་སྤེལ་ནས་ལོ་ངོ་64་འཁོར་བའི་དུས་ཚིགས་ཤིག་དང་། ཁྱད་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་23་འཁོར་ཡོད་སྟབས། བོད་གཞུང་མང་གཉིས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། འདི་ག་བཞུགས་སྒར་རྡ་རམ་ས་ལར་གཞིགས་ན། ད་རིང་སྔ་དྲོ་ཕྱག་ཚོད་9་པའི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས། རྒྱ་གར་དང་ཕྱི་རྒྱལ་བ་སོགས་ཕྱི་ནང་གི་སེར་སྐྱ་མང་ཚོགས་སྟོང་ཚོ་ཁ་ཤས་ལྷན་འཛོམས་ཀྱིས་གཞུང་འབྲེལ་མཛད་སྒོ་ཚོགས་སྐབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་དང་སྦྲགས། མགོན་པོ་མཆོག་གི་མཚན་ཡང་བྱམས་བརྩེ་དང་འཚེ་བ་མེད་པའི་མིང་གི་རྣམ་གྲངས་ལྟ་བུར་གྱུར་ཡོད་པ་མ་ཟད། རང་ཅག་བོད་མི་རྣམས་ལ་བསམ་ཡུལ་ལས་འདས་པའི་བསོད་ནམས་ཀྱི་སྐལ་བ་ཅན་ཡིན་ཞེས་གསུངས་གནང་སོང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས། སྤྱི་ལོ་1989་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་ཀྱི་ཆེ་བསྟོད་ཚིགས་བཅད་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོས་འཚེ་བ་དང་བཅས་པའི་འགྲོ་བ་དྲག་པོའི་ཐབས་ལམ་ཡོངས་སུ་སྤངས་ཏེ་བཟོད་བསྲན་དང་ཕན་ཚུན་གུས་བརྩིའི་ལམ་ནས་ཞི་འགྲིག་ཡོང་ཐབས་གནང་བའི་མཛད་རྗེས་ལ་དམིགས་བསལ་གཟེངས་བསྟོད་གནང་ཡོད། འདས་པའི་ལོ་23་ནང་༸གོང་ས་༸སྐྱབས་མགོན་ཆེན་པོ་༸གོང་ས་༸སྐྱབས་མགོན་ཆེན་པོའི་མཚན་ཐོ་གོང་ནས་གོང་དུ་འཕེལ་ཏེ་ད་ཆ་༸གོང་ས་མཆོག་གི་མཚན་ཡང་བྱམས་བརྩེ་དང་འཚེ་མེད་འཚེ་བ་མེད་པའི་མིང་གི་རྣམ་གྲངས་ལྟ་བུར་གྱུར་ཡོད། ༸གོང་ས་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ལྟ་བུ་བླ་ན་མེད་པའི་བོད་མི་ཡི་དབུ་ཁྲིད་དུ་ཐོབ་པའི་རང་ཅག་བོད་མི་རྣམས་ནི་བསམ་ཡུལ་ལས་འདས་པའི་བསོད་ནམས་ཀྱི་སྐལ་བ་ཅན་ཡིན། ད་དུང་སྲིད་སྐྱོང་ལས་ཚབ་མཆོག་ནས་བོད་མི་རང་ལུས་མེར་སྲེག་མུ་མཐུད་འབྱུང་བཞིན་པ་ནི། རྒྱ་ནག་གཞུང་གིས་བོད་བཙན་བཟུང་དང་། བོད་མིར་དྲག་གནོན་བྱས་པ་ལ་ཞི་བའི་རྒོལ་བརྡ་བྱས་པ་ཞིག་རེད་ཅེས་དང་། རང་སྲེག་བློས་གཏོང་བྱུང་དགོས་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གི་སྲིད་བྱུས་དང་ཆབ་སྲིད་ཀྱི་དམ་དྲག་ཆོས་དད་རང་དབང་བརྡལ་བཤིག་དང་། སྤྱི་ཚོགས་དང་དཔལ་འབྱོར་དབྱེ་འབྱེད། རིག་གཞུང་དང་ཁོར་ཡུག་རྩ་གཏོར་བཅས་ལ་བརྟེན་ནས་བྱུང་བར་ངོས་འཛིན་གནང་གི་ཡོད་པ་ཡང་བཀའ་གནང་སོང་། དེ་བཞིན་བོད་མི་རང་ལུས་མེར་སྲེག་གནང་མཁན་ཚོའི་མངོན་འདོད་སྒྲུབ་ཐབས་བྱ་རྒྱུ་དེ་ང་ཚོ་རང་དབང་ལུང་པར་གནས་པ་ཚོའི་ལས་འགན་ཡིན། དེར་བརྟེན་ཁོ་ཚོའི་འབོད་སྒྲ་འཛམ་གླིང་ཡོངས་ལ་ཁྱབ་ཐུབ་པ་བྱ་རྒྱུ་དེ་ང་ཚོའི་རྩ་ཆེའི་ལས་འགན་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་ཅི་སྟེ་བོད་ནང་དྲག་གནོན་མཚམས་འཇོག་བྱས་ཚེ་རང་ལུས་མེར་སྲེག་ཉུང་དུ་འགྲོ་རྒྱུ་ཡིན་པ་གསུངས་གནང་སོང་། མུ་མཐུད་གསུངས་པར་འདི་ལོ་ང་ཚོས་ཞུ་གཏུག་གི་ལས་འགུལ་སྤེལ་བ་རྣམས་གཞི་རྟེན་བཟུང་ནས་2013་ལོ་དེ། བོད་ལ་གདུང་སེམས་མཉམ་སྐྱེད་ཀྱི་ལོ་དང་། ལྷག་པར་དུ་ལོ་ལྟར་ཕྱི་ཟླ་5་པའི་ཚེས་17་ཉིན་བོད་ལ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ཞིག་ཏུ་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་ཡང་གནང་སོང་། དེ་རིང་བཀའ་ཤག་ནས་གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ། ང་ཚོ་དུས་རྟག་ཏུ་ཁྱེད་ཚོའི་རྒྱབ་ཏུ་ཡོད་མུས་ཡིན་ཞེས་བཀའ་ལན་གནང་སོང་བ་མ་ཟད། སྐབས་དེའི་བཀའ་ཤག་གི་གཞི་རིམ་ལྟ་གྲུབ་གསུམ་པོའི་ལམ་སྟོན་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱ་རྒྱུ་ཡིན་སོགས་ཀྱང་བཀའ་གནང་སོང་། གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་ཞུ་རྒྱུར། ང་ཚོ་དུས་རྟག་ཏུ་ཁྱེད་ཚོ་ཡི་རྒྱབ་ཏུ་ཡོད་མུས་ཡིན། ང་ཚོ་ཆིག་སྒྲིལ་དང་གསར་གཏོད་དང་རང་ཁ་རང་གསོ་བཅས་ཀྱི་ལྟ་གྲུབ་ཀྱི་ལམ་སྟོན་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱ་རྒྱུ་ཡིན། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། དེ་རིང་ནི་རང་ཅག་གངས་ཅན་པ་རྣམས་ཙམ་མ་ཟད། འཛམ་གླིང་ནང་མང་གཙོ་དང་རང་དབང་། ཞི་བདེར་དགའ་བའི་སྐྱེས་བུ་ཡོངས་ནས་ཆོས་མཐུན་དགའ་སྐྱིད་ཀྱི་དཔལ་ལ་རོལ་འོས་པའི་ཉིན་མོ་ཞིག་ཀྱང་ཡིན་པ་གསུངས་གནང་སྟེ། སྤྱི་འཐུས་ལྷན་ཚོགས་ཀྱི་བསྒྲགས་གཏམ་ཡོངས་ཁྱབ་གནང་སོང་། ད་དུང་སྤྱི་འཐུས་ཚོགས་གཙོ་མཆོག་གིས་དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན། རྒྱ་ནག་གི་འགོ་ཁྲིད་གསར་པ་རྣམས་ལ་འབོད་སྐུལ་དང་སྦྲགས། དེང་རབས་འཛམ་གླིང་ནང་སྐྱེ་བོ་ཀུན་གྱིས་སྤྱོད་བཞིན་པའི་དྲ་རྒྱ་དང་ཁ་པར་གྱི་བརྒྱུད་ལམ་ཁག་ལ་སྟངས་འཛིན་གྱིས། བོད་མི་ཚོའི་འགྲོ་བ་མིའི་སྨྲ་བརྗོད་རང་དབང་ཡོངས་རྫོགས་འཕྲོག་ནས་བོད་ས་གང་སར་དྲག་གནོན་དང་། ཉེས་མེད་འཛིན་བཟུང་བཙོན་འཇུག་སོགས་འཕྲལ་དུ་མཚམས་འཇོག་དགོས་པ་གསུངས་དོན། འོན་ཀྱང་། རྒྱ་ནག་གི་འགོ་ཁྲིད་ཚོས་ཕྱིའི་རྒྱལ་ཁབ་ཁག་ཏུ་མེས་རྒྱལ་བརྟན་ལྷིང་ཡིན་ཚུལ་སོགས་རྫུན་གཏམ་བཤད་དེ། བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་ངོ་མ་རྣམས་འགེབས་སྲུང་ཁོ་ནའི་ཆེད། ཕྱིའི་རྒྱལ་ཁབ་དང་རང་དབང་ཅན་གྱི་གསར་འགོད་པ་བོད་ནང་དུ་འགྲོ་སྐྱོད་མི་ཆོག་པར་གསར་འགོད་ཀྱི་རང་དབང་མེད་ཁར། དེང་རབས་འཛམ་གླིང་ནང་སྐྱེ་བོ་ཀུན་གྱིས་སྤྱོད་བཞིན་པའི་དྲ་རྒྱ་དང་ཁ་པར་གྱི་བརྒྱུད་ལམ་ཁག་ཡན་ལ་སྟངས་འཛིན་གྱིས། བོད་མི་ཚོའི་འགྲོ་བ་མིའི་སྨྲ་བརྗོད་ཀྱི་རང་དབང་ཡོངས་རྫོགས་འཕྲོག་ནས། བོད་ས་གང་སར་དྲག་པོའི་དམག་ཤུགས་ཀྱིས་ཉེས་མེད་བོད་མི་མང་པོ་འཛིན་བཟུང་བྱས་ཏེ། སྲོག་ཁྲིམས་དང་དུས་བཀག་བཙོན་འཇུག་གར་ཁྲིད་ཆ་མེད་དུ་གྱུར་པ་སོགས་བྱས་དང་བྱེད་བཞིན་པ། འགྲོ་བ་མིའི་བྱ་སྤྱོད་ལས་འདས་པའི་གདུག་རྩུབ་ཀྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་གནང་རྒྱུ་འབོད་སྐུལ་ཞུ་རྒྱུ་ཡིན། ལྷག་པར་དུ་དེ་རིང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཁ་སང་རྒྱ་ནག་གཞུང་འབྲེལ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། བོད་མི་རང་ལུས་མེར་སྲེག་གནང་མཁན་གཉིས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྒྱུད་སྐུལ་གནང་ཡོད་པར་བརྗོད་པ་ལ་སྐྱོན་བརྗོད་དང་སྦྲགས། དེ་ལྟར་དཔང་རྟགས་ཡོད་ཚེ། རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་ཕྱིར་བཏོན་ནས་ཞིབ་འཇུག་གནང་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པ་བཀའ་གནང་སོང་། ཁ་སང་གོ་ཡ་བྱས་པ་ཡིན་ན། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་བཏང་མཁན་གཉིས་ཀྱི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་རང་ལུས་མེར་སྲེག་བཏང་ལབ་སོང་བྱས་བྱས་དཔང་རྟགས་ཡོད་བྱས་བྱས་གསལ་བསྒྲགས་དེ་འདྲ་བྱས་ཡོད་རེད། དེ་ཚོ་གྲངས་ཀ་དེ་ད་རྫུན་གཏམ་སྒང་ལ་ཡང་རྫུན་སྐབས་མང་དུ་མང་དུ་བྱེད་ཡག་གི་ལས་འགུལ་སྤེལ་བསྡད་ཀྱི་ཡོད་པ་འདི། ད་ལྟ་ང་ཚོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་གྱི་ཡོད་པའི་གི་དུས་ཚོད་དང་སྟབས་བསྟུན་ནས་གསར་འགོད་གསལ་བསྒྲགས་བྱས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གལ་སྲིད་དེ་ལྟ་བུའི་དཔང་རྟགས་ཡོད་པ་ཡིན་ན། རྒྱལ་སྤྱིའི་སྡིངས་ཆ་ནང་ལ་མར་བཏོན་བྱས་རང་ལུས་མེར་སྲེག་བཏང་མཁན་ད་ལྟ་བར་དུ་95བྱུང་བཞག་པ། ཁོང་རྣམ་པའི་ནང་ནས་གསོན་བསྡད་པ་དང་། ཁོང་རྣམ་པའི་ནང་མི་དེ་གའི་ཚང་མ་ལོག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་མར་ཐོན་བྱས་གནས་སྟངས་གང་ཆགས་ཡོད་མེད་ཞིབ་འཇུག་གནང་བཅུག་པ་ཡིན་ན་དགེ་མཚན་ཆེ་ཡ་ཡོང་གི་རེད་བསམ་གྱི་ཡོད། དེ་བཞིན་གཞིས་ལུས་བོད་མི་ནས་བར་མཚམས་མེད་པར་རང་ལུས་མེར་སྲེག་སོགས་གནང་བཞིན་པའི་གཉན་འཕྲང་གི་དུས་སྐབས་འདིར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བློ་སྐྱེན་བཟོད་ཐབས་བྲལ་བར་གསུངས་གནང་སྟེ། ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་1ནས་བཟུང་ཟླ་བ་གཅིག་ཙམ་གྱི་རིང་ལ། རྒྱ་གར་ནང་བོད་དོན་རྒྱབ་སྐྱོར་འཚོལ་རྒྱུའི་ལས་འགུལ་སོགས་བོད་དོན་ལས་འགུལ་རིམ་པས་བང་བསྒྲིགས་ཡོད་པ་གསུངས་གནང་སོང་བ་མ་ཟད། ཡང་སྒོས་སུ་ཟླ་བ་རྗེས་མའི་ཕྱི་ཚེས་30ནས་ཉིན་གྲངས་བཞིའི་རིང་བཀའ་སྤྱི་གཉིས་ཀྱི་སྣེ་ཁྲིད་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མི་རང་སྲོག་བློས་གཏོང་གནང་མཁན་རྣམས་ཀྱི་ཤུལ་ལུས་ནང་མི་དང་ཉེ་འབྲེལ་སོགས་ལ། མྱ་ངན་ཐུགས་གསོའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་སོགས་གསུངས་གནང་སོང་། དེ་རིང་གཙུག་ལག་ཁང་དུ་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས། རྡ་སར་རྟེན་གཞི་བྱས་པའི་གཞོན་ནུ་བུད་མེད་སོགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་དྲུག་གི་གོ་སྒྲིག་འོག་ལ་ཡ། རྡ་ཤོད་ལ་ཡོད་པའི་ཀ་ཅ་རིའི་ས་ཚིགས་བར་ལ་ཡ་ཞི་བའི་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། ད་རིང་བཞུགས་སྒར་རྡ་རམ་ས་ལ་ཙམ་མ་ཟད། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། དེ་བཞིན་སུད་སི་གི་གྲོང་ཁྱེར་ཇི་ནི་ཝ། ཨ་རི་གྲོང་ཁྱེར་ནིའུ་ཡོག་གཙོ་བོར་གྱུར་པའི་རྒྱལ་སྤྱི་ཁྱོན་ཡོངས་སུ་བོད་ནང་གི་བོད་མི་བློས་གཏོང་བ་ཡོངས་ཀྱི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།